Hello, welcome to my channel, Doctor Rahul। आज यहाँ पर एक हमारा रेस्टोरेंट गुवाहाटी में है, तो इधर कोई भी मुंबा है, जो कोई भी है, तो यहाँ आ सकते हैं। बहुत अच्छा है। ཨོ་ཟ་ཁང་ཁོ་རང་ག་ཅིག་རེད། འདི་ད་ལྟ་འདི་ཟ་ཁང་ཁོ་རང་ག་ཅིག་འདི་ཡོད་ཟེར་གི་འདུག་ཨ་ནི་ཞལ་ལག་དང་ག་རེ་ཡིན་ན་དཔེ་ཡག་པོ་ཡོད་གསུངས་འདུག་རོ། གོ་ཧ་ཊི། གོ་ཧ་ཊི་ལ་ཡོད་ད། གོ་ཧ་ཊི་ལ། པལ་ཊན་བ་ཛར། པལ་ཊན་བ་ཛར་གྱི་འདི་ནང་ལ་ཡ། འདི་རེད་ཤག་ཨ་མ་ཧོ། ཨ་མ་རེ་སི་ཊོ་རེན་ཊི་རེད་འདུག་ད། ཨོ་ད་ཁོ་རང་ཞལ་ལག་དང་ག་རེ་ཡིན་པས་ན། ཁོ་རང་དཔེ་ཡག་པོ་ཡོད་སོང་། ལམ་ཁ་དེ་རེད། ད་མོ་མོ་ཐུག་པ་ག་རེ་ཆུ་ཡིན་འདི་ན་ཡོད་ས་རེད་ད། ཨོ་སྦྱིན་བདག་ལ་ཁོ་རང་རེད་ད། སྦྱིན་བདག་ཁོ་རང་རེད་ད། ཆེད་ལས་བདག་པོ་རྒྱབ་མ་ཡོད་ཅིག་རེད། ཨོ་དེ་པས་ཁོ་རང་སྔོན་མ་ནས་དཔེ་ལས་ཀ་དང་འདི་ཚོ་དཔེ་ཡག་པོ་ཡོད་རེད། ཨ་ནི་དེའི་རྗེས་མ་བྱན་མཁས་པོ་ཡོད་རེད་དེ་ནང་ལ། དེར་ད་རེ་སི་ཊོ་རེན་ཊི་ཨ་མ་ལགས་དེ་རེད་ད། ཨ་མ་ལགས། ཨ་མ་ལགས་ལས་དེ། ཨོ་ཟ་ཁང་དེ་རེད་ཤག་ཟ་ཁང་ཁོ་རང་གི་ཟ་ཁང་དེ་དཔེ་ཡག་པོ་འདུག